ཡ་ལྷན་རྒྱས་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ཨ་ནི་ད་བཤེས་སྤྲིང་ཁ་སང་གི་འཕྲོ་དེ་ནས་མར་ཏོག་ཙམ་ཅིག་ཤོ་ལོ་ཀ་གཅིག་གཉིས་ཅིག་མར་ཞུ་ཐུབ་ཡས་ཀྱི་འབད་བརྩོན་བྱེད་ཀྱི་ཡིན། ད་ཁ་སང་ང་ཚོ་འགྲེལ་བཤད་དེ་ག་རེ་བརྒྱབ་རེད་ཟེར་ན། ཤོ་ལོ་ཀ་གསུམ་འགྲེལ་བཤད་བརྒྱབ་ར། ཤོ་ལོ་ཀ་གསུམ་ནང་དང་པོ་དེ་འདི་རེད། ཉོན་མོངས་ལ་དགྲ་བལྟ་དགོས་རེད། དགྲ་ནང་བཞིན་བལྟ་དགོས་རེད་ཟེར་ཏེ། དེ་གཅིག་བྱས། དེའི་རྗེས་ལ་ཡ་ཨ་ནི་བག་ཡོད། བག་ཡོད་བྱེད་དགོས་རེད་ཟེར་ནས་བག་ཡོད་ཀྱི་ཚིག་དེ་ལྟར་འདི་རེད་བ། ཤོ་ལོ་ཀ་བག་ཡོད་ཀྱི་ཚིག་དེ་དེ་རེད་ད། བག་ཡོད་བདུད་རྩིའི་གནས་ཏེ་བག་མེད་པ། འཆི་བའི་གནས་སུ་ཐུབ་པས་བཀའ་སྩལ་ཏེ། དེ་བས་ཁྱོད་ཀྱིས་དགེ་སྤྱོད་སྤེལ་སླད་དུ། གུས་པས་རྟག་ཏུ་བག་དང་བཅས་པར་མཛོད་ཟེར་དེ་ཞུས་ཟིན་པ་བྱས། འདི་འོག་གི་ད་བག་ཡོད་བྱེད་དགོས་ཡས་ཀྱི་ཚིགས་བཅད་གཅིག་འདི་ཞུས་པ་རེད། གང་ཞིག་སྔོན་ཆད་བག་མེད་གྱུར་པ་ལས། ཕྱི་ནས་བག་དང་ལྡན་པར་གྱུར་ཏེ་ཡང་། ཟླ་བ་སྤྲིན་བྲལ་ལྟ་བུར་རྣམ་མཛེས་ཏེ། ཨ་ནི་དགའ་བོ་སྲོག་ལྡན་མཐོང་ལྡན་བདེ་བྱེད་བཞིན་ཞེས་ད། སྔོན་བག་མེད་བྱས་ནས་ནི་ཉེས་པ་མང་པོ་བསགས་ཡོད་ན་ཡང་ད། ཕྱིས་སུ་བག་དང་ལྡན་པ་བྱས་པ་ཡིན་ན་ཟླ་བ་སྤྲིན་པ་དང་བྲལ་བ་ལྟ་བུ་རྣམ་པར་མཛེས་པ་ཆགས་ཀྱི་རེད་ཟེར་ད། དཔེ་འདྲ་བོ་དེ་ནི་གཅུང་དགའ་བོ་དང་སེན་མོ་ཕྲེང་བ་དང་མཐོང་ལྡན་ཟེར་ཏེ་རྒྱལ་པོ་མ་སྐྱེས་དགྲ་ཡིན་པ། ཨ་ནི་བདེ་བྱེད་ཟེར་ཏེ་དགེ་སློང་བདེ་བྱེད། ཁོ་ཚོའི་གི་ད་ལོ་རྒྱུས་དེ་གས་དེ་མར་ཞུས་ཟིན་པ་ཡིན། ད་དེ་རིང་ང་ཚོ་འདི་ནས་མར་མཚམས་འདྲ་བོ་དེ་ག་པར་སླེབས་ཡོད་ན་བཟོད་པ་སྒོམ་པ་ད་བཟོད་པ་ཟེར། བཟོད་པའི་ཉམས་ལེན་སྐོར་ལ་གསུངས་པ་རེད་ད། བག་ཡོད་ཀྱི་རྗེས་ལ་ད་བཟོད་པ་སྐོར་ལ་གསུངས། ད་བཟོད་པའི་ཉམས་ལེན་བྱ་དགོས་རེད་ཅེས་གསུངས་ད། དེ་ལྟར་བཟོད་མཚུངས་དཀའ་ཐུབ་མ་མཆིས་པས། ཁྱོད་ཀྱིས་ཁྲོ་བའི་གོ་སྐབས་དབྱེ་མི་བགྱི་གསུངས་ད། ཁྲོ་བ་སྤངས་པས་ཕྱིར་མི་ལྡོག་པ་ཡི། ཐོབ་པར་འགྱུར་བ་སངས་རྒྱས་ཞལ་གྱིས་བཞེས་ཅེས་གསུངས་པ་རེད། བྱས་ཙང་ད་ཚིགས་བཅད་འདི་གི་འགྲེལ་བཤད་ཞུ་བ་ཡིན་ན། དེ་ལྟར་བཟོད་མཚུངས་ཟེར་ཏེ་བཟོད་མཚུངས་ཟེར་ན་མཚུངས་པ་ལབ་ན་གཅིག་མཉམ་པ་གཅིག་པ་ཡིན་པ་ཟེར་བ་རེད། བཟོད་པ་དང་མཚུངས་པའི་དཀའ་ཐུབ་ཟེར་དུས་ཙམ་པ་ལ། ག་ས་དཀའ་ཐུབ་ཟེར་ན་དཀའ་ལས་ཁག་པོ་ཟེར་བ་རེད་ད། ཕལ་སྐད་འདྲ་ཞུས་ན་དཀའ་ལས་ཁག་པོ། དེ་འདྲ་ཡོད་མ་རེད་ད། སྤྱིར་བཏང་ནི་དགེ་བ་སྒྲུབ་པ་ལ། དགེ་བའི་ལས་ག་འདྲ་རེ་བྱེད་ཀྱི་ཡིན་ན་དཀའ་ལས་ཁག་པོ་འདྲ་ཅིག་ཡོད་རེད་དེ། ཡིན་ནའི་བཟོད་པ་ནང་བཞིན་གྱི་ད། དཀའ་ལས་ཁག་པོ་གི་དགེ་བའི་ལས་དེ་འདྲ་ཡོད་མ་རེད་ཅེས་གསུངས་ཡོད་ད། དཔེར་ན། ཕྱི་རོལ་པ་གི་དགེ་བའི་ལས་མང་པོ་ཞིག་སྒྲུབ་ཡོད་རེད་བ། ཁོ་ཚོས་གི་དཀའ་ལས་ཞེ་པོ་བརྒྱབ་ནས། རྦད་དེ་ལུས་ལ་ཡ་སྡུག་པོ་ཞེ་པོ་བཏང་ནས་ཨ་ནི་སྡིག་པ་དག་ཡ་གི་ཆེད་དུ་ལ་སྐྲ་འཐེན་ནས་དེ་འདྲ་བྱས་དང་། ཨ་ནི་ད་ག་ནང་བཞིན་རྦད་དེ་མདུང་གི་རྩེ་ལ་མཆོང་ཡ་འདྲ་བོ་དེ་འདྲ་དང་། དེ་འདྲས་ཀྱི་སོ་སོའི་སྲོག་ལ་ཉེན་ཁ་ཡོད་པའི་ལས་ཀ་དེ་འདྲ་བྱེད་ཀྱི་ཡོད་རེད། ཡིན་པ་ཡིན་ན་ཡང་། དགེ་བ་དེ་ཚོ་སྒྲུབ་པའི་སྒང་ལ་ཡ། དཀའ་ལས་ཞེ་པོ་ཅིག་ཡོད་རེད་དེ། ཡིན་ནའི་བཟོད་པ་སྒོམ་པ་ལ་དཀའ་ལས་ཁག་དེ་འདྲ་ཡོད་མ་རེད་ཅེས་གསུངས། ད་ག་ནང་བཞིན་ནང་པའི་གི་ཕྱོགས་ནས་ང་རང་ཚོ་ཕྱག་འཚལ་སྐོར་སྦྱོང་བྱེད་ཡ་ལ་སོགས་པ་དགེ་བ་མང་པོ་ཅིག་ཡོད་ར། དགེ་བ་མང་པོ་ཅིག་ཡོད་རེད་དེ། ཡིན་ནའི་བཟོད་པ་ནང་བཞིན་གྱི་ད་དཔེ་དཀའ་ལས་ཁག་པོ་གི་དགེ་བ་དེ་འདྲ་ཡོད་མ་རེད་ཅེས་གསུངས་ཡོད། བྱས་ཙང་དེ་ལྟར་བཟོད་མཚུངས་དཀའ་ཐུབ་མ་མཆིས་པས། མ་མཆིས་པས་ཟེར་པས་ལབ་ཡ་དེ་ལ་ས་བརྒྱབ་འདུག་ས་བརྒྱབ་དུས་ག་རེ་ཤེས་དགོས་རེད་ཟེར་ན། རྒྱུ་མཚན་དྲངས་ཡོད་ད། བཟོད་པ་ནང་བཞིན་གྱི་དཀའ་ཐུབ་ཡོད་མ་རེད་བ། དེ་འདྲ་ཡིན་ཙང་ཟེར་བ་ད། དེ་འདྲ་ཡིན་ཙང་ཟེར་དེ་རྒྱུ་མཚན་དྲངས་ཡོད་རེད་བ། བྱས་ཙང་ཁྱེད་རང་གིས་བཟོད་པའི་གི་ལྡོག་ཕྱོགས་དེ་ག་རེ་ལབ་ན་ཁོང་ཁྲོ་རེད་བ། བྱས་ཙང་ཁོང་ཁྲོ་དེ་སྐྱེ་ཡས་ཀྱི་གོ་སྐབས་དེ་སྤྲད་རྒྱུ་ཡོད་མ་རེད། བཟོད་པ་དེ་ཨ་ནི་རྒྱུད་ལ་སྐྱེ་ཡས་དེ་དཀའ་ལས་ཁག་པོ་ཡོད་རེད། བཟོད་པ་ཏོག་ཙམ་ཏོག་ཙམ་སྐྱེས་བཞག་པ་དེ། བཟོད་པའི་ཉམས་ལེན་ཏོག་ཙམ་ཏོག་ཙམ་བྱས་བཞག་རྒྱུ་དེ། སོ་སོའི་རྒྱུད་ལ་བཟོད་པའི་ཉམས་ལེན་ཏོག་ཙམ་ཏོག་ཙམ་ཡོད་བསྡད་རྒྱུ་དེ། ད་ཁོང་ཁྲོ་སླེབས་པ་ཡིན་ན་བཟོད་པའི་ཉམས་ལེན་དེ་གང་ཡང་མེད་པ་བཟོ་དགོས་པ་རེད། སྤྱིར་བཏང་ནས་ཁོང་ཁྲོ་ཟེར་ཡ་དེ། ད་ཁ་སང་སྤྱོད་འཇུག་ནང་ལོགས་ལ། ཨ་ནི་བསྐལ་པ་སྟོང་དུ་བསགས་པ་ཡི། སྦྱིན་དང་བདེ་གཤེགས་མཆོད་ལ་སོགས། ལེགས་སྤྱད་གང་ཡིན་དེ་ཀུན་ཀྱང་། ཁོང་ཁྲོ་གཅིག་གིས་འཇོམས་པར་བྱེད་ཅེས་གསུངས་ར། བྱས་ཙང་དགེ་བའི་ལས་ཨ་ནི་བསྐལ་པ་སྟོང་དུ་བསགས་བཞག་ཡོད་ཀྱི་ཨ་ནི་དགེ་བའི་ལས་དེ་གི་དེ་གང་ག་ཨ་ནི་ཁོང་ཁྲོ་གཅིག་གིས་ཕར་འཇོམས་འགྲོ་ཡས་དེ་འདྲ་གསུང་གི་ཡོད་ར། ད་བྱང་ཆུབ་སེམས་དཔའ་གཅིག་གིས་བྱང་ཆུབ་སེམས་དཔའ་གཞན་དག་ཅིག་ལ་ཨ་ནི་ཁྲོ་བ་ཡིན་ན་བསྐལ་པ་སྟོང་། རང་ལས་ཡོན་ཏན་ཆེ་བའི་གི་ད་བྱང་ཆུབ་སེམས་དཔའ་ཅིག་ལ་བསྐལ་པ་སྟོང་། ཁ་ས་བསྐལ་པ་བརྒྱ། ཁ་ས་རང་ལས་དམའ་བའི་བྱང་ཆུབ་སེམས་དཔའ་ཅིག་ལ་ཡ། ཡོན་ཏན་དམའ་བའི་བྱང་ཆུབ་སེམས་དཔའ་ཅིག་ལ་བསྐལ་པ་བརྒྱ། རང་དང་མཉམ་པའི་ཡོན་ཏན་རང་དང་ཡོན་ཏན་མཉམ་པ་ཅིག་བྱང་ཆུབ་སེམས་དཔའ་ཅིག་ལ་ཁྲོ་ན་བསྐལ་པ་སྟོང་། རང་ལས་ནི་རྟེན་མཐོ་བའི་ཡོན་ཏན་གྱི་ཆ་ནས་མཐོ་བའི་བྱང་ཆུབ་སེམས་དཔའ་ཅིག་ལ་ཡ་ཁྲོ་བ་ཡིན་ན། བསྐལ་པ་ཁྲི་ཟེར་དེ་ནས་བཤད་ཀྱི་ཡོད་རེད་བ། ད་དེ་ཚོ་སྤྱོད་འཇུག་ནང་ལ་གསུངས། བྱང་ཆུབ་སེམས་དཔའ་གཅིག་གིས་བྱང་ཆུབ་སེམས་དཔའ་གཞན་དག་ཅིག་ལ་ཁྲོ་བ་སྐྱེ་བ་ཡིན་ན་དེ་འདྲས་ཀྱི་ད་ཉེས་པ་ཆེན་པོ་གསུངས་ཡོད་རེད། ད་ང་རང་ཚོ་ད་བྱང་ཆུབ་ཀྱི་སེམས་རྒྱུད་ལ་མ་སྐྱེས་མཁན་བྱང་ཆུབ་སེམས་དཔའ་མ་ཡིན་མཁན་དེ་འདྲས་ཀྱིས་བྱང་ཆུབ་སེམས་དཔའ་ཅིག་ལ་ཁོང་ཁྲོ་ཟ་བ་ཡིན་ན་ད་དུང་གི་ཉེས་པ་ཆེན་པོ་ཡོད་དགོས་ཡ་ད་ཡིན་པ་འདྲ་བོ་ཅིག་རེད་བ། བྱས་ཙང་དེ་འདྲས་འདྲ་བོ་ཅིག་རེད། བྱས་ཙང་དེ་ལྟར་བཟོད་མཚུངས་དཀའ་ཐུབ་མ་མཆིས་པས། ཁྱོད་ཀྱིས་ཁྲོ་བའི་གོ་སྐབས་ཡེ་མི་བགྱིད། ད་ཁོང་ཁྲོ་བཟོད་པ་གི་ལྡོག་ཕྱོགས་ཁོང་ཁྲོ་ཟེར་དེ་ག་དུས་ཡིན་ན་སྐྱེ་བཅུག་བཅུག་པ་མ་རེད། ཁོང་ཁྲོ་སྐྱེ་ཡས་ཀྱི་གོ་སྐབས་དེ་ད་སྟེར་གྱི་ཡོད་མ་རེད། སོ་སོའི་མི་ཚེ་ནང་ལ་ཁོང་ཁྲོ་ཟེར་དེ་སོ་སོའི་རྒྱུད་ལ་སྐྱེ་ཡས་ཀྱི་གོ་སྐབས་དུས་ནམ་ཡང་སྤྲད་བཅུག་བཅུག་པ་མ་རེད་ཅེས་གསུངས། ད་ཁྱོད་ཀྱིས་ཁྲོ་བའི་གོ་སྐབས་ཡེ་མི་བགྱིད་ཟེར་དོན་དག་འདིར་ད། ད་ཁོང་ཁྲོ་ཟེར་དེ་ཨ་ནི་རང་གི་དགེ་བ་འཇོམས་པ་གཅིག་པོ་ཚིག་མ་རེད། ང་རང་ཚོའི་མི་ཚེ་ནང་ལོགས་ལ་ཨ་ནི་ཁོང་ཁྲོ་གིས་གནོད་ཤུགས་ཤིག་སྐྱེལ་གྱི་ཡོད་རེད་བ། དཔེར་ན་ཆ་བཞག་ཡིན་ན། འཕྲོད་བསྟེན་གྱི་ཆ་ནས་བཤད་ཀྱི་ཡིན་ན་ཡང་ཁོང་ཁྲོ་ཟེར་དེ་ཞེ་པོ་སྡུག་ཅག་བརྩི་གི་འདུག་སེམས། ད་ཁོང་ཁྲོ་ཚ་བོ་ཡོད་མཁན་མི་དེ་ཨ་ནི་སྙིང་གི་ན་ཚ་ཡོང་གི་ཡོད་པ་དང་ཁྲག་ཤེད་ཡོང་གི་ཡོད་པ་དང་། ད་དེ་འདྲ་མང་པོ་གསུང་གི་འདུག་ཨ་ནི་ལུས་ཀྱི་འཕྲོད་བསྟེན་གྱི་ཆ་ནས་ད་རེད། ད་སེམས་ཁམས་ཀྱི་འཕྲོད་བསྟེན་གྱི་ཆ་ནས་ཁོང་ཁྲོ་ཤུགས་ཆེན་པོ་ཡོད་མཁན་གྱི་མི་དེ་ཨ་ནི་སེམས་མི་སྐྱིད་པ་ཞེ་པོ་ཅིག་ཡོང་གི་ཡོད་རེད་བ། བྱས་ཙང་ང་རང་ཚོ་ནམ་རྒྱུན་ཨ་ནི་ཁོང་ཁྲོ་ཞེ་པོ་ཅིག་ཟ་ནས་ཁོང་ཁྲོ་མེ་ནང་བཞིན་འབར་ནས་མི་སེམས་པ་སྐྱིད་པོ་འདུག་ཟེར་མཁན་ཅི་ཡང་ཡོད་མ་རེད་བ། ཁོང་ཁྲོ་ཟ་དུས་ཙམ་པ་སེམས་སྐྱིད་པོ་ཡོད་མ་རེད་བ། ཨ་ནི་ལུས་ལ་གནོད་ཀྱི་ཡོད་རེད། ད་གང་ལྟར་འཕྲོད་བསྟེན་གྱི་ཆ་ནས་ལུས་དང་སེམས་གཉིས་ཀ་ལ་གནོད་ཀྱི་ཡོད་རེད་བ། ང་ཚོ་དཔལ་འབྱོར་གྱི་ཆ་ནས་བཤད་ཀྱི་ཡིན་ན་ཁོང་ཁྲོ་ཟ་དུས་ཅ་ལག་གང་ག་བཅག་གི་འདུག་མི་ཁ་ཤས། གློག་བརྙན་དེ་ཚོ་ནང་བསྟན་གྱི་འདུག་ཨ་ནི་ནང་གི་ཅ་ལག་གང་ག་མར་གཡུག་བཅག་དེ་འདྲ་བྱེད་ཀྱི་འདུག་ཨ་ནི་ག་རེ་ཟེར་ན་ཁོང་ཁྲོ་མར་འཇགས་ཚར་དུས་སོ་སོའི་ཅ་ལག་མར་བཅག་བཞག་རྒྱུ་དེ་གྱོང་རེད་བ། འགྱོད་པ་སྐྱེ་ཡས་སོགས་ཆགས་འགྲོ་གི་རེད། ཅེས་དེ་འདྲ་དཔལ་འབྱོར་གྱི་ཆ་ནས་ཡིན་ནའི་ཁོང་ཁྲོ་གནོད་ཀྱི་འདུག་དྲང་པོ་བཤད་ན། ཨ་ནི་ད་གྲོགས་པོ་གྲོགས་མོ་འདྲ་བོ་ཡོད་ན་ཡང་ཁོང་ཁྲོ་ཟ་བའི་སྒང་ལ་སོ་སོའི་འཁྲིས་ལ་འཁོར་ནུས་ཀྱི་མ་རེད་ལ། ཨ་ནི་ག་རེ་ཟེར་ན་འཁོར་བ་ཡིན་ན་རྒྱབ་འདྲེ་ཤོར། ཨ་ནི་གྲོགས་པོ་དེ་གྲོགས་པོ་མ་ཡིན་པ་ཆགས་འགྲོ་ཡ། འོ་ད་དེ་འདྲ་ཆགས་འགྲོ་ཡ་གི་ཉེན་ཁ་ཡོད་དེ། ད་ཁོང་ཁྲོ་ཟེར་ཡ་དེ་ཡག་པོ་ཟེར་ཡོད་མ་རེད། ཨ་ནི་ག་ཟེར་བ་རེད། ད་ཁོང་ཁྲོ་ཟེར་ཡ་དེ་ཨ་ནི་ག་ཟེར་བ་རེད། ག་ལབ་པ་རེད་ད། བསམ་བློ་ཡག་པོ་ཅིག་བཏང་བ་ཡིན་ན་འདི་གིས་ང་ཚོ་ལ་ཕན་ཐོགས་པའི་ཆ་འདྲ་བོ་དེ་ཧ་ལམ་ད་མེད་པའི་བཟོ་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད་ད་ཁོང་ཁྲོ་གིས། འོ་ད་འདི་འདྲ་འདྲ་བོ་ཅིག་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། བྱས་ཙང་ཁོང་ཁྲོ་ཟེར་ཡ་འདི་ཆོས་ཕྱོགས་ཀྱི་ཐོག་ནས་བསམ་བློ་བཏང་པ་ཡིན་ན་ཡང་ཡག་པོ་ཟེར་མཁན་མ་རེད་ལ། ནམ་རྒྱུན་ཆོས་ཕྱོགས་དང་འབྲེལ་བ་མེད་པ་ཅིག་ལུས་ཀྱི་འཕྲོད་བསྟེན་གྱི་ཆ་ནས་འདྲ་དང་དཔལ་འབྱོར་གྱི་ཆ་ནས་བསམ་བློ་བཏང་གི་ཡིན་ན། གཉེན་ཉེ་དུ་གི་ཆ་ནས་བསམ་བློ་བཏང་གི་ཡིན་ན་ཁོང་ཁྲོ་གིས་ཨ་ནི་གང་ག་མེད་པ་བཟོས་བཞག་འདུག་འོ་ད་འདི་འདྲ་རེད། ད་འཛམ་བུ་གླིང་འདི་ག་ལ་ཨ་ནི་ཁོང་ཁྲོ་ཤུགས་ཆེན་པོ་ཡོད་མཁན་གྱི་མི་འདི་ཨ་ནི་སོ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 ་ཕུང་གི་འདུག་སོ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 ་མེད་པ་བཟོ་གི་འདུག་ཨ་ནི་འཛམ་བུ་གླིང་འདི་ག་ལ་དམག་ཆེན་དང་པོ་དང་དམག་ཆེན་གཉིས་པ་དང་དམག་ཆེན་གསུམ་པ་ཟེར། ད་དམག་ཆེན་གསུམ་པ་ད་ད་ལྟ་སླེབས་ཡོད་མ་རེད་དེ། དམག་ཆེན་དང་པོ་གཉིས་པ་གཉིས་དེ་ཡག་པོ་ཅིག་བལྟས་ཀྱི་ཡིན་ན། དམག་ཆེན་དང་པོ་གཉིས་པ་གཉིས་ཀ་ཨ་ནི་ཁོང་ཁྲོ་གི་ད་ཤུགས་རྐྱེན་གྱི་དབང་གིས་ཡོང་བསྡད་པ་དེ་གསལ་པོ་རེད་བ། དཔེར་ན་དམག་ཆེན་གཉིས་པ་འདྲ་བོ་ཆ་བཞག་ན་དམག་ཆེན་དང་པོ་བརྒྱབ་པའི་སྒང་ལ་ཨ་ནི་འཇར་མ་ནི་ལ་དྲང་པོ་བྱུང་མ་སོང་ཟེར་ཡ་དེ། དེ་འདྲས་ཀྱི་ད་གནས་ཚུལ་གྱི་དབང་གིས་ཧིޓ་ལར་གྱིས་ད་དཔེ་དེ་མི་གང་ག་ལ་ཁོང་ཁྲོ་དང་འཁོན་འཛིན་ཟེར་ཡ་དེ་སྐྱེ་རུ་བཅུག་ནས། ཨ་ནི་དམག་ཆེན་གཉིས་པ་དེ་ལངས་ཡ་འདྲ་འགོ་བཙུགས་ར། ད་ག་ནང་བཞིན་ད་དམག་ཆེན་གཉིས་པའི་སྐབས་སུ་ཇུའུ་མི་རིགས་འདི་མང་པོ་ཅིག་ད་སྡེབ་གསོད་བཏང་བ་དེ་འདྲ་བཤད་ཀྱི་ཡོད་ར། ད་འདི་ཚོ་ད་ཨ་ནི་ཇུའུ་མི་རིགས་ཀྱིས་དྲང་པོ་བྱེད་མ་སོང་ཟེར་ནས་ད་འཇར་མ་ནི་ལ་ཡག་པོ་བྱེད་མ་སོང་ཟེར་ནས་ད་དེ་འདྲས་ཀྱི་དབང་གིས་ད་རྙོག་དྲ་དེ་འདྲ་ལྷག་ཡོང་གི་རེད། ད་བྱས་ཙང་ཁོང་ཁྲོ་ཟེར་ཡ་དེ་ཡག་པོ་མི་འདུག་ཨ་ནི་དེ་རིང་སང་ཉིན་ང་རང་ཚོ་འཛམ་བུ་གླིང་འདི་སྒང་ལ་བལྟས་ཀྱི་ཡིན་ན་དྲག་སྤྱོད་པ་འདི་གའི་ཚང་མ་ད་ག་རེ་ལབ་ན། ཁོ་རང་མི་གཅིག་ཁོང་ཁྲོ་ཟ་སྟེ་དེའི་རྐྱེན་བྱས་ནས་མི་མང་པོ་ལ་བརྡབ་གསིག་བཏང་གི་འདུག་ད་མི་སྟོང་ཕྲག་མང་པོ་བསད་ཡ་དེ་འདྲ་ཆགས་ཀྱི་ཡོད་རེད་ལ། ཁོ་རང་གི་རྐྱེན་བྱས་ནས་ད་མི་ཚང་མ་ལོ་ལ་དྲག་སྤྱོད་པ་ནང་བཞིན་ལྟ་སྟངས་འདྲ་བོ་གཅིག་པ་འདྲ་བོ་ཞིག་ཡོད་རེད་བ། ད་དེ་རིང་སང་ཉིན་ང་ཚོ་གནམ་ཐང་འདི་ནས་འགྲོ་ན་མི་ཚང་མ་དྲག་སྤྱོད་པ་ནང་བཞིན་མི་ཚང་མ་ལོ་ལ་དཔེ་ད་གང་ག་ངོ་ཤེས་བྱེད་ཀྱི་འདུག་འོ་ད་དེ་འདྲའི་གི་མི་གཅིག་གི་རྐྱེན་བྱས་ནས་ཚང་མ་ལོ་ལ་ཡ་ཞེད་སྣང་བྱེད་དགོས་ཡ་གི་གནས་སྟངས་འདི་འདྲ་ཆགས་ཀྱི་ཡོད་རེད་ད། བྱས་ཙང་ད་ཁོང་ཁྲོ་ཟེར་ཡ་དེ་ཡག་པོ་ཟེར་མཁན་ཡོད་མ་རེད། འོ་ད་དེ་འདྲའི་འདྲ་བོ་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། འོ་ད་དེ་འདྲའི་ཨ་ནི་ནམ་རྒྱུན་སྐུ་མདུན་གྱིས་ག་དུས་ཡིན་ན་གསུང་གི་འདུག་དགྲ་བོ་ལ་ལན་རྒྱག་དགོས་ཡོད་ན་ཨ་ནི་ཁོང་ཁྲོ་ཟ་ནས་ལན་རྒྱག་ག་མ་འགྲོ། ཁོང་ཁྲོ་ཟ་ནས་ལན་རྒྱག་ག་འགྲོ་ན་ཨ་ནི་དགྲ་བོ་དེ་སོ་སོ་ལས་སྟོབས་ཆེ་བ་ཡོད་ན་སོ་སོ་ལ་ཚུར་ཉེས་རྡུང་རག་ཡ་དང་གྱོང་རག་ཡ་ཆགས་ཀྱི་རེད་བ། དེ་ལས་ཨ་ནི་སེམས་པ་ལྷོད་ལྷོད་བྱས་ནས་དགྲ་བོ་ལ་ལན་རྒྱག་གི་ཡིན་ན་དགྲ་བོ་དེ་གི་ད་ཞན་ཆ་འདྲ་བོ་དེ་ག་རེ་འདུག་ཨིན་ཇི་གི་ཚིག་ལ་ཞུས་ན་ཝིག་ནེས་ལབ་རེད་བ། དགྲ་བོའི་གི་ཝིག་ནེས་དེ་ག་རེ་འདུག་དེ་ཟིན་བྱས། ཨ་ནི་ང་ཚོ་གི་དགྲ་བོ་དེ་ཕར་འགུལ་སྐྱོད་བཏང་ཡ་མེད་པ་བཟོས་བཟོ་ལྟ་སྤྲད་ཀྱི་ཡིན་ན་ད་བཟོ་ལྟ་ག་རེ་སྤྲད་སྤྲད་རེད་བཟོ་ཆགས་རེད་བ། བྱས་ཙང་དགྲ་བོ་ལ་ལན་རྒྱག་ཡ་ཡིན་ན་ཡང་ཁོང་ཁྲོ་ཟ་ནས་ལན་རྒྱག་པ་འགྲོ་ན་སོ་སོ་ལ་གྱོང་རེད་ཤག་དེ་ལས་སེམས་པ་ལྷོད་ལྷོད་བྱས་ནས་ལན་རྒྱག་གི་ཡིན་ན་ད་དུང་ཡག་ག་ཡོད་རེད་ཅེས་གསུང་གི་འདུག་འོ་ད་འདི་དངོས་ཡོད་གནས་ཚུལ་རེད་བ། ད་འདི་འདྲས་རེད། བྱས་ཙང་ཁོང་ཁྲོ་ཟེར་ཡ་དེ་ཕན་ཐོགས་པ་ཅི་ཡོད་མ་རེད། བྱས་ཙང་ཁྱོད་ཀྱིས་ཁྲོ་བའི་གོ་སྐབས་ཡེ་མི་བགྱིད་ཟེར་དོན་དག་དེ་འདྲས་འདྲ་བོ་ཞིག་རེད་ཞུ་ཡ་ཡིན། ཁྲོ་བ་སྤངས་པས། ད་ཁོང་ཁྲོ་ཟེར་ཡ་དེ་སྤངས་སོང་ན་ག་རེ་ཡོད་རེད་ལབ་ན། ཨ་ནི་ཕྱིར་མི་ལྡོག་པ་ཟེར་ཐོབ་ཀྱི་རེད། ད་ཕྱིར་མི་ལྡོག་པ་ཟེར་ཡ་དེ་ད་ཁོང་ཁྲོ་སྤང་ཐུབ་མཁན་གྱི་མི་ཅིག་ཡིན་པ་ཡིན་ན་ཨ་ནི་ད་ཐར་པའི་གོ་འཕང་ཟེར་ཡ་དེ་ཕྱིར་མི་ལྡོག་པ་ཟེར་ཡ་དེ་ཐར་པའི་གོ་འཕང་ལ་གོ་བ། བྱས་ཙང་ཕྱིར་མི་ལྡོག་པ་དེ་ཐོབ་པར་འགྱུར་གྱི་རེད་ཟེར་ནས། ཕྱིར་མི་ལྡོག་པ་ཐར་པའི་གོ་འཕང་དེ་ཐོབ་པར་འགྱུར་གྱི་རེད་ཟེར་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་ཞལ་གྱིས་བཞེས་བཞག་ད་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་མདོ་ཡི་ནང་ལ་གསུངས་བཞག་ཟེར་བ་རེད་ད། བྱས་ཙང་མདོ་ཡི་ནང་ལ་གཟིགས་ག་འགྲོ་ན་ད་རག་གི་རེད་ཟེར། དགེ་སློང་དག་འདི་ལྟ་སྟེ་ཁྲོ་བ་སྤོངས་ཤིག་ཁྱོད་ཕྱིར་མི་ལྡོག་པའི་དམྱལ་བར་འགྱུར་བ་ཡིན་ནོ་ཟེར་དེ་འདྲའི་ཚིག་དེ་འདྲ་ཡོད་རེད་བ། ད་མདོ་ཡི་ནང་ལ་འོ་ད་དེ་འདྲ་གསུང་གི་ཡོད་རེད། བྱས་ཙང་སངས་རྒྱས་བཅོམ་ལྡན་འདས་ཀྱིས་མདོ་ཡི་ནང་ལ་གསུངས་བཞག་ཞལ་གྱིས་བཞེས་བཞག་ཟེར་དོན་དག་འདི་རེད། ད་འདི་ནས་འདིའི་བར་ལ་ཡང་ཁོང་ཁྲོ་གི་རྐྱེན་བྱས་ནས་ང་ཚོ་ད་ཅིག་འཁོན་འཛིན་ཟེར་ཞིག་སྐྱེ་གི་ཡོད་རེད་བ། འོ་ད་འཁོན་འཛིན་དེ་ཚོ་སྤང་དགོས་རེད་ཅེས་གསུང་གི་ཡོད་རེད། ད་ཁོང་ཁྲོ་གི་རྐྱེན་བྱས་ནས་ང་ཚོ་ཡོང་བསྡད་ཡ་གི་ཁོང་ཁྲོ་གི་རྐྱེན་བྱས་ནས་ག་རེ་ཡོང་གི་རེད་ལབ་ན་ཕྲག་དོག་ཡོང་གི་རེད། ཨ་ནི་འཁོན་འཛིན་ཡོང་གི་རེད། འཚིག་པ་ཡོང་གི་རེད། ད་འདི་ཚོ་རིགས་དེ་ཡོང་གི་རེད་བ། ད་འཚིག་པ་ཟ་ཟེར་བྱས་དེ་ཁོང་ཁྲོ་རྐྱེན་བྱས་ཡོང་གི་རེད་བ། ད་འདི་ཚོ་གྲས་དེ་ཡོང་གི་རེད་གསུངས། ད་འདི་ཚོ་གྲས་དེ་སྤང་དགོས་རེད། ད་ད་ལྟ་སྐབས་སུ་བབ་འདི་ནང་ལ་འཁོན་འཛིན་དེ་ལོགས་སུ་བཏོན་ནས་གསུངས་འདུག་ཤུགས་ལ་ད་འདི་གས་དེ་གང་ག་སྤང་དགོས་གསུངས་ཡོད་རེད་ད། བྱས་ཙང་བདག་ནི་འདི་སྤྱོད་འདི་དག་ཕམ་པར་བྱས། འདི་ཡིས་བདག་བློ་ཁྲོ་བར་འགྱུར་རོ་ཞེས། ཨ་ནི་གྱུར་ཏོ་ཞེས། འཁོན་དུ་འཛིན་པའི་འཁྲུག་ལོང་རྣམས་སྐྱེས་ཏེ། འཁོན་འཛིན་རྣམ་པ་བདེ་བར་གཉིད་ཀྱིས་ལོག་ཅེས་གསུངས་རེད། བྱས་ཙང་ད་འཁོན་འཛིན་ཟེར་ཡ་དེ་ག་འདྲས་སྐྱེ་གི་རེད། ཁོང་ཁྲོ་གི་དབང་གིས་འཁོན་འཛིན་དེ་ག་འདྲས་སྐྱེ་གི་རེད་ལབ་ན། བདག་ནི་འདི་སྤྱོད་ཟེར་ད་འདི་སྤྱོད་ལབ་དུས་ཙམ་པ་ལ་མི་ཕ་གི་དེ་གིས་ང་ལ་འདི་འདྲ་འདི་འདྲ་བྱས་སོང་ད་ཟེར་བྱོས་ར། ཁོས་ང་ལ་གནོད་པ་འདི་འདྲ་འདི་འདྲ་བཅོས་སོང་ད། ཁོས་ང་ལ་འདི་འདྲ་འདི་འདྲ་བྱས་སོང་ད་ལབ་ནས་འཁོན་འཛིན་སྐྱེ། ཁོང་ཁྲོ་སྐྱེ་ཨ་ནི་འཁོན་འཛིན་ཆགས་འགྲོ་གི་རེད། འདི་བཏགས་ཟེར་དུས་ཙམ་པ་ཁོས་ང་ལ་གནོད་པ་འདི་འདྲ་འདི་འདྲ་བཏགས་སོང་ད། ཁོས་ང་ལ་གནོད་འདི་འདྲ་འདི་འདྲ་བསྐྱལ་སོང་ད་ཟེར་འདི་བཏགས་སོང་ཟེར་ནས་ཡང་ང་ཚོ་སེམས་ནང་ལ་ཉར་བསྡད་བྱས་ཡང་འཁོན་འཛིན་ཆགས་འགྲོ་གི་རེད། ཕམ་པར་བྱས་ཟེར་ན་ང་གཉིས་བར་ལ་ཡ་ད་འགྲན་རྩོད་བྱས་ནས་ཁོས་ང་ཕམ་པར་བྱས་སོང་ཟེར་བྱོས་ར། འོ་འདི་འདྲའི་གི་དབང་གིས་ཡང་ཁོང་ཁྲོ་སྐྱེས་ནས་འཁོན་འཛིན་ཆགས་འགྲོ་ཡ་དེ་འདྲ་ཡོང་གི་རེད་གསུངས་ད། བྱས་ཙང་བདག་ནི་ཁོས་ཀྱིས་བདག་ནི་མི་འདི་གིས་འདི་འདྲ་འདི་འདྲ་བྱས་སོང་ད་ཟེར་འདི་བཅོས་སོང་ཟེར་ནས་ཁོང་ཁྲོ་ཟ་ཡ་དང་འཁོན་འཛིན་བྱེད་ཡ་དང་། ད་ནང་བཞིན་ཁོས་ང་ལ་གནོད་པ་འདི་འདྲ་འདི་འདྲ་བཏགས་སོང་ད་ཟེར་ནས་ཨ་ནི་ག་ལབ་རེད་འཁོན་འཛིན་སྐྱེ་ཡ་དང་། ཁོས་ང་ལ་ཕམ་པར་བྱས་སོང་ཟེར་དེ་འདྲའི་གི་བསམ་བློ་བཏང་ནས་འཁོན་འཛིན་བྱས་ཡོང་གི་རེད་ཟེར། ད་དེ་མི་ཕ་རོལ་པོ་དེ་གིས་བདག་གི་རྒྱུ་ནོར་ལོངས་སྤྱོད་འཕྲོག་སོང་ཟེར་དེ་འདྲའི་གི་དབང་གིས་ཡང་འཁོན་འཛིན་དང་ཁོང་ཁྲོ་བྱས་ཁོང་ཁྲོ་སྐྱེ་དང་འཁོན་འཛིན་བྱས་ཡོང་གི་རེད། དེ་ཡིས་བདག་ནོར་འཕྲོག་པར་གྱུར་ཏོ་ཞེས། ད་སོ་སོ་གི་རྒྱུ་ནོར་ལོངས་སྤྱོད་འཕྲོག་སོང་ཟེར་དེ་ཡོང་གི་འདུག་ད་དཔེར་ན་ཆ་བཞག་ན་རྗེ་བཙུན་མི་ལ་རས་པའི་རྣམ་ཐར་ནང་དུ་ལ་གཟིགས་ཀྱི་ཡིན་ན། རྗེ་བཙུན་མི་ལས་ཀྱི་ཨ་མ་ལགས་ཀྱིས་ད་ང་ཚོའི་གི་ད་རྒྱུ་ནོར་ལོངས་སྤྱོད་དེ་ཨ་ནི་ཨ་ཁུ་དང་ཨ་ནེ་གཉིས་ཀྱིས་འཕྲོག་སོང་ཟེར་ནས་ཁོང་ཁྲོ་སྐྱེས་བྱས་ཨ་ནི་རྗེ་བཙུན་མི་ལ་མཐུ་སྦྱང་བ་བཏང་རེད་བ། གང་ལྟར་དེ་འདྲའི་དབང་གིས་ཡོང་གི་ཡོད་རེད་བ། ད་རྗེ་བཙུན་མི་ལས་ཨ་ནི་མཐུ་བརྒྱབ་བྱས་ཨ་ནི་མི་མང་པོ་ད་བཀྲོངས་པའི་ལོ་རྒྱུས་ཡོད་རེད་བ། ད་དངོས་ཡོད་གནས་ཚུལ་རེད་བ། བྱས་ཙང་དེ་ཡིས་བདག་ནོར་འཕྲོག་པར་གྱུར་ཏོ་ཞེས། ད་སོ་སོ་གི་རྒྱུ་ནོར་ལོངས་སྤྱོད་འཕྲོག་སོང་ཟེར་ནས་དེ་འདྲའི་ཡོང་གི་ཡོད་རེད་བ། ད་རྒྱུ་ནོར་ལོངས་སྤྱོད་འཕྲོག་མཁན་ཡོད་རེད། དེ་རིང་སང་ཉིན་དགའ་རོགས་འཕྲོག་སོང་ཟེར་མཁན་དེ་འདྲ་མང་པོ་འདུག་ངའི་དགའ་རོགས་ཁོས་འཕྲོག་སོང་ཟེར་ནས་ཨ་ནི་ཁོང་ཁྲོ་ཟ་ནས་སེམས་མི་སྐྱིད་པ་བྱེད་མཁན་དེ་འདྲ་མང་པོ་འདུག་ངས་ངོ་ཤེས་པ་རྒྱ་གར་གྱི་བུ་མོ་ཅིག་བྱས་ཙང་མོ་རང་གིས་ཨ་ནི་ཉི་མ་གཅིག་དགོང་དག་ཅིག་ལ་ང་ཁ་པར་སླེབས་བྱས་ཞེ་པོ་ཅིག་ངུ་གི་འདུག་ཨ་ནི་ངའི་སེམས་ནང་ལོགས་ལ་ད་ནམ་རྒྱུན་མོ་རང་གི་ཨ་མ་ལགས་ཀྱིས་མོ་རང་ནང་ལ་ཡ་བུ་དང་བུ་མོ་གཉིས་བྱས་ན་སྤུ་གུ་བུ་ལ་བྱམས་པ་བྱས་བུ་མོ་ལ་སྡུག་པ་འདྲ་བོ་བྱེད་ཀྱི་ཡོད་ས་རེད་ཨ་མས། འདི་ཡིན་དུས་ཙམ་པ་ལ་ད་ཕོ་མོ་དབྱེ་འབྱེད་བྱེད་ཀྱི་འདུག་པ་ཕ་ཨ་མས་ཀྱིས་བུ་དང་བུ་མོ་བར་དབྱེ་འབྱེད་བྱེད་ཀྱི་འདུག་ཟེར། མོ་ནམ་རྒྱུན་ཨ་མ་ལགས་ལ་ཞེ་དྲག་དགའ་གི་མ་རེད་མོ་རང་གིས། ད་ངས་ཅིག་ཨ་མས་ཀྱིས་ད་ཅིག་ཁ་ངན་ཚིག་ངན་འདྲ་བོ་བཤད་འདི་འདྲ་བྱས་ནས་སེམས་པ་ཕངས་བྱས། ཨ་ནི་ང་ལ་ཁ་པར་བརྒྱབ་བྱས་ད་ངུ་དེ་ཡིན་ས་རེད་བསམ་སོང་། དེ་ཁྱེད་རང་ཨ་མ་ལགས་ཁྱེད་རང་ལ་ཡ་ཡང་དེ་རིང་ཁ་ངན་ཚིག་ངན་བཤད་སོང་ཟེར་ཏེ་བཤད་མ་སོང་ཟེར། དགའ་རོགས་སུ་ནས་གནས་ཚུལ་ག་རེ་ཡིན་ཁྱོན་ནས་གསུང་གི་མི་འདུག་ངས་ད་ཁྱེད་རང་སྐད་ཆ་མ་བཤད་ན་ང་ཁ་པར་བཞག་གི་ཡིན་ད་ཟེར་ངས་ཞུས་ཡིན་པ། ཨ་ནི་གཞི་ནས་མོ་རང་བཤད་ཡོང་གི་འདུག་བཤད་དུས་ད་ག་རེ་བྱས་སོང་ཟེར་དུས་ཙམ་པ་ངའི་དགའ་རོགས་དང་ང་གཉིས་ཨ་ནི་ལོགས་ཀ་ཆགས་སོང་ཟེར། ད་བྷི་རེག་ཨབ་ཆགས་སོང་ཟེར་བ་དབྱིན་ཇིའི་ཚིག་ལ། ལོགས་ཀ་ཆགས་སོང་ཟེར། ཨ་ལས། ཨ་ནི་ག་རེ་བྱས་ནས་ལོགས་ཀ་ཆགས་སོང་ག་འདྲས་བྱས་སོང་ཟེར་སྐད་ཆ་དྲིས་དུས་ཨ་ནི་ངའི་དགའ་རོགས་དེ་བུ་དེ་ལས་བུ་མོ་གཞན་དག་ཅིག་དགའ་བོ་འདུག་ཟེར་ད། ཨ་ལས་ལ་ཨ་ནི་འདི་ནས་ཁྱོད་རང་མ་སྐྱིད་པ་བྱེད་དགོས་ཡ་ད། ཅིག་ག་ལབ་རེད། སེམས་མ་སྐྱིད་པ་འདི་འདྲ་བྱེད་དགོས་མི་འདུག་ཨ་ནི་ཁྱེད་རང་གིས་ཧ་གོ་ཚར་འདུག་ཨ་འདི་ཡག་པོ་ཞིག་བྱུང་རེད་བ། ཨ་ནི་ཁྱེད་རང་ཁོ་ལ་འདི་འདྲའི་དགའ་བོ་ཅིག་ཡོད་པ་ཡིན་ན། ཨ་ནི་ཁྱེད་རང་ཧ་གོ་རེད། ཨ་ནི་ཁྱེད་གཉིས་མཉམ་དུ་འགྲིག་ཡ་མེད་པ་འདི་ད་གསལ་པོ་ཆགས་རེད། ཨ་ནི་སེམས་མི་སྐྱིད་པ་བྱེད་དགོས་ཡ་གང་ཡང་མི་འདུག་ཨ་ཟེར་ངས་ལབ་པ་ཡིན་པ། ཁོས་གི་ཨ་ནི་ང་གཉིས་ལོགས་ཀ་བྱས་པ་དང་ཁོས་ང་གཡུག་པ་འདི་ང་ག་ལབ་དགོས་རེད། ཁོང་ཁྲོ་ཟ་མ་སོང་ཟེར། ཁོང་ཁྲོ་སྐྱེས་མ་སོང་། ཨ་ནི་ག་རེ་བྱས་སོང་ལབ་དུས་ཙམ་པ་ལ་ངའི་དགའ་རོགས་ཕོག་མཁན་དེ་ང་རང་གི་ཨ་ནི་གྲོགས་མོ་དེ་རེད་ཟེར། ངའི་best friend རེད་ཟེར། ངའི་གྲོགས་མོ་ཡག་ཤོས་དེ་རེད་ཟེར་དེ་འདྲ་ཟེར་གྱི་འདུག་བྱས་ཙང་ད་གྲོགས་མོ་གི་དགའ་རོགས་འཕྲོག་ཡ་དེ་འདྲ་ཡོང་གི་ཡོད་ཟེར་བ། བྱས་ཙང་ད་དེ་འདྲའི་དབང་གིས་སེམས་མི་དགེ་བ་བྱས་བྱས་ཨ་ནི་འཁོན་འཛིན་བྱས་ཡ་དང་ཁོང་ཁྲོ་སྐྱེ་ཡ་ཡོང་གི་ཡོད་རེད་བ། འོ་ད་དེ་འདྲའི་གཉིད་མ་ཁུག་ཟེར་བྱེད་ཀྱི་འདུག་བྱས་ཙང་དེ་ཡིས་བདག་ནོར་འཕྲོག་པར་གྱུར་ཏོ་ཞེས། འཁོན་དུ་འཛིན་པས་ད་དེ་འདྲའི་གི་བསམ་བློ་བཏང་ནས་འཁོན་འཛིན་དེ་སྐྱེ་གི་རེད་ཟེར། ད་ཁོས་ང་ལ་གནོད་པ་དེ་འདྲ་དེ་འདྲ་བསྐྱལ་སོང་། ཁོས་ང་ལ་དེ་འདྲ་དེ་འདྲ་བྱས་སོང་། ཁོས་ང་ཕམ་པར་བྱས་སོང་། ཁོས་ངའི་རྒྱུ་ནོར་ལོངས་སྤྱོད་འཕྲོག་སོང་། ཁོས་ངའི་དགའ་རོགས་འཕྲོག་སོང་ལ་དེ་འདྲའི་གི་བསམ་བློ་བཏང་ནས་ང་ཚོ་འཁོན་འཛིན་དེ་སྐྱེ་གི་རེད་ཟེར། འཁོན་འཛིན་དེ་སྐྱེ་གི་རེད་ཟེར། ད་འཁོན་འཛིན་སྐྱེས་ན་ག་རེ་ཡོད་ལབ་ན་འཁོན་འཛིན་འདི་གི་དབང་གིས་ཕར་ལན་རྒྱག་གི་རེད་བ། ལན་རྒྱག་དུས་ཙམ་པ་ལ་ཨ་ནི་ལུས་ཀྱི་ཐོག་ནས་ལན་རྒྱག་ཡ་ཡོང་གི་རེད། ལུས་ཀྱི་ཐོག་ནས་མི་ལ་ཉེས་རྡུང་བཏང་ཡ་ཡོང་གི་རེད། ངག་གི་ཐོག་ནས་མི་ལ་ཡ་ད་དཀྲུག་ཤིང་རྒྱག་ཡ་ཡོང་སྲིད་ཀྱི་རེད། ཁ་ངན་ཚིག་ངན་བཤད་ཡ་ལ་སོགས་པ་ཡོང་གི་རེད། འཁྲུག་པ་རྒྱག་གི་རེད་ཟེར། ད་འཁྲུག་ལོང་འཁྲུག་པ་ཁོ་རང་སྐྱེ། འཁྲུག་པ་ཁོ་རང་ཡོང་གི་རེད་ཟེར། འཁོན་འཛིན་འདི་འོ་ད་ང་རང་ཚོས་ད་གིན་ངས་གོང་ལ་ཞུས་པ་ནང་བཞིན་དམག་ཆེན་དང་པོ་ཟེར་དེ་ཚོ་ཁ་སང་དམག་ཆེན་གཉིས་པ་དེ་ཚོ་མང་ཆེ་འཁོན་འཛིན་གྱི་དབང་གིས་འཁྲུག་པ་བརྒྱབ་རེད་ད། འོ་ཅེ་འཁོན་དུ་འཛིན་པས་འཁྲུག་ལོང་རྣམས་སྐྱེ་སྟེ་ཟེར། དོན་དག་འདིར་ད། འཁྲུག་པ་སྐྱེ་ཡོང་གི་རེད་ཟེར། ཨ་ནི་འཁོན་འཛིན་ཟེར་ཡ་དེ་མེད་པ་ཡིན་ན། ཁོང་ཁྲོ་དང་འཁོན་འཛིན་ཟེར་ཡ་དེ་མེད་པ་ཡིན་ན། འཁོན་འཛིན་དེ་སྤངས་པ་ཡིན་ན་ག་དུས་ཡིན་ན་གི་ཨ་ནི་སྐྱིད་པོ་རེད་ཟེར། ད་བདེ་བ་རེད་ཟེར། བདེ་བ་བྱས་གཉིད་ཀྱིས་ལོག་ཐུབ་རེད། གཉིད་ཡིན་ན་སྐྱིད་པོ་ཁུག་རེད་ཟེར། བྱས་ཙང་ཁོང་ཁྲོ་དང་འཁོན་འཛིན་ཞེ་པོ་ཅིག་སྐྱེ་དུས་ཙམ་པ་ལ་ཨ་ནི་ག་རེ་ཟེར་ནས་གཉིད་མ་ཁུག་པ་བྱས། སེམས་མི་སྐྱིད་པ་བྱས་གཉིད་མ་ཁུག་པ་བཟོ་འདྲ་བྱས། ཆགས་ཡོང་གི་རེད་བ། འོ་ད་འདི་འདྲ་རེད། བྱས་ཙང་ཚེ་འདི་ལ་ཡིན་ན་ཡང་སྐྱིད་པོ་ཡོང་གི་མ་རེད་ལ། ཁོང་ཁྲོ་གི་འབྲས་བུ་འདི་ལ་ཚེ་ཕྱི་མ་ལ་ཡིན་ན་ཡང་སྐྱིད་པོ་གང་ཡང་ཡོང་གི་མ་རེད། ད་གང་ལྟར་ཨ་ནི་ཚེ་འདི་ལ་ཡང་སོ་སོའི་གཉིད་ལ་སོགས་པ་ད་གང་ག་མེད་པ་བཟོ་ཡ་ལ་སོགས་པ་དེ་འདྲ་ཡོང་གི་འདུག་འོ་ད་དེ་འདྲ་ཆགས་བསྡད་ཀྱི་རེད་བྱས་ནས་གསུང་གི་འདུག་འོ་ད་དེ་འདྲ་ད་འཁོན་འཛིན་ཟེར་ཡ་དེ་སྤངས་པ་ཡིན་ན། ཨ་ནི་སེམས་པ་སྐྱིད་པོ་ཅིག་ཞི་བདེ་ཡོད་ཅིག་གཉིད་ཡིན་ན་སྐྱིད་པོ་ཁུག་གི་རེད། ཁ་ལག་ཡིན་ན་བཅུད་ཡོད། འོ་དེ་འདྲ་ཅིག་ཆགས་འགྲོ་གི་རེད་བྱས་ནས། ད་འདི་བར་དུ་ལ་ཡ་ཨ་ནི་བཟོད་པ་སྒོམ་དགོས་ཀྱི་ཡོད་པ་དང་ཨ་ནི་ཁོང་ཁྲོ་སྤང་དགོས་ཀྱི་ཡོད་པ། འོ་ད་དེ་འདྲ་གསུངས་རེད། ད་འདིའི་རྗེས་ལ་ཡ་ཤོ་ལོ་ཀ་འདི་འདི་རེད་ད། སེམས་ནི་ཆུ་དང་ས་དང་རྡོ་བ་ལ་ཟེར་ཏེ། ད་ལུས་ངག་ཡིད་གསུམ་གྱི་ཀུན་སྤྱོད་ཡག་པོ་འཁྱེར་དགོས་རེད་ཟེར་ནས་ཁྱིམ་པ་ཚོ་ལ་བསླབ་བྱ་འདི་གསུང་གི་ཡོད། ད་འདི་ནི་མ་སང་ཉིན་འདི་བ་ལ་ཞུ་གི་ཡིན། ད་དེ་རིང་ང་ཚོ་ཤོ་ལོ་ཀ་གཉིས་ད་ག་རང་མཐུད་པ་བྱེད་ཀྱི་ཡིན། ཤོ་ལོ་ཀ་གཉིས་འདི་ག་རེ་ཟེར་ལབ་ན། བཟོད་པ་སྒོམ་དགོས་རེད་ཟེར། བཟོད་པ་སྒོམ་པར་བྱ་བ། དེ་ལྟར་བཟོད་མཚུངས་དཀའ་ཐུབ་མ་མཆིས་པས། ཁྱོད་ཀྱིས་ཁྲོ་བའི་གོ་སྐབས་ཡེ་མི་གྱིས། ཨ་ནི། ཁྲོ་བ་སྤངས་པས་ཕྱིར་མི་ལྡོག་པ་ཉིད། ཐོབ་པར་འགྱུར་བ་སངས་རྒྱས་ཞལ་གྱིས་བཞེས། ཅེས་གསུངས་སོ། བདག་ནི་འདི་བརྗོད་འདི་དག་ཕམ་པར་བྱས། དེ་ཡིས་བདག་ནོར་འཕྲོག་པར་གྱུར་ཏོ་ཞེས། འཁོན་དུ་འཛིན་པས་འཁྲུག་ལོང་རྣམས་སྐྱེ་སྟེ། འཁོན་འཛིན་རྣམ་སྤངས་བདེ་བ་ཉིད་ཀྱིས་ལོག་ཟེར། ད་འདི་གཉིས་ཤོ་ལོ་ཀ་འདི་གཉིས་རེད་ད། འོ་ད་དེ་འདྲའི་འདྲ་བོ་ཅིག་རེད་ཞུ། བྱས་ཙང་ང་རང་ཚོ་ནམ་རྒྱུན་སྤྱོད་འཇུག་ནང་ལོགས་ལ་ཡ། ཨ་ནི། ད་ང་འདྲ་བོ་ཆ་བཞག་ཡིན་ན། ང་རང་འདྲ་བོ་ཆ་བཞག་ན་ང་ལ་ཡང་མ་དགའ་བ་བྱེད་མཁན་ཡོད་རེད་པ། ད་ག་ད་སྤྱི་ཚོགས་ཀྱི་ནང་བསྡད་ཕྱིན་ཆད་ལ་ཚང་མ་མཐུན་པོ་ཅིག་ད་ཡག་ག་ཅིག་ད་ཡོང་གི་མ་རེད་པ། ད་གཅིག་གཅིག་རེ་མི་རེ་གཉིས་ད་མ་འགྲིག་པ་ཅིག་ད་ཡོང་གི་རེད་པ། བྱས་ཙང་ཨ་ནི། མ་འགྲིག་པ་ཡོང་དུས་ད་ཁོ་རང་ཚོ་ང་ལ་ཡ་ཁ་ངན་ཚིག་ངན་འདི་འདྲ་བཤད་པ་ཡིན་ན། ངས་ཡ་སྐད་བྱེད་ཀྱི་མེད་ད་དེ་གས་དེ། དང་པོ་ནས་ཡ་མ་བྱས་ན་ཡག་ག་འདུག་ཡ་མ་བྱས་ན་གཡུག་བཞག་ཡོད་ད། གཡུག་བཞག་ན་རྦད་ཁོ་ར་སོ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 ་ཡ་ཁོ་ར་མ་བྱས་ན་གཡུག་བཞག་ན། ཨ་ནི་བྱེད་ཡ་མི་འདུག་ཕ་རོལ་པོ་དེ་ལ་བྱེད་ཡ་གང་ཡང་ཡོད་མ་རེད། ཨ་ནི་དེ་འདྲའི་འདྲ་བོ་ཅིག་རེད། ཨ་ནི་ཁ་སྐད་བྱེད་ཡ་ཡོད་མ་རེད། བཞག་བཞག་ན་གཡུག་བཞག་ན་ཡག་ཤོས་རེད། ད་ཡང་ཅིག་སོ་སོའི་ཅིག་གསལ་བཤད་འདྲ་བོ་བྱེད་དགོས་ཡ་དེ་འདྲའི་གནས་སྟངས་དེ་འདྲ་ཡོད་ན་ཡང་གསལ་བཤད་འདྲ་བོ་བྱེད། ཨ་ནི་གསལ་བཤད་བྱས་ནས་མ་ཉན་ན་ད་གཡུག་བཞག་ཡ་རེད་མ་གཏོགས་ཞེ་པོ་ཞེ་པོ་ཅིག་བྱེད་དགོས་ཡ་གི་དཔེ་ལས་འདྲ་བོ་བཤད་ནས་དེ་འདྲའི་བྱེད་དགོས་ཡ་གང་ཡང་ཡོད་མ་རེད་པ། གཡུག་བཞག་ཡ་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ལན་མ་བརྒྱབ་པ་ཁོ་རང་ལན་ཆེན་པོ་ཆགས་འགྲོ་གི་རེད་ཟེར། སངས་རྒྱས་བཅོམ་ལྡན་འདས་མ་གཞི་བཤེས་སྤྲིང་གི་འོག་དེ་བ་ཐོན་གི་རེད། ཁ་ས། ལུང་མ་བསྟན་པ་14་ཟེར། ཕྱི་རོལ་པ་ལ་ལན་མ་བརྒྱབ་པ་ཁོ་རང་ལན་ཆེན་པོ་དེ་འདྲ་ཆགས་འགྲོ་ཡ་དེ་འདྲ་ཡོང་གི་ཡོད་རེད་བ། འོ་དེ་ཚོ་དེ་འདྲ་རེད། དེ་བཞག་བཞག་ན་དགའ་རོགས་ཚོ་ནི་ཁོང་ཚོས་ལན་ཅིག་མ་བརྒྱབ་དུས་ནི་འུ་འདྲ་ཞིག་ཐུག་བྱས། ཁོ་རང་ཚོས་ཅི་བྱེད་འདི་བྱེད་མེད། དགའ་རོགས་ཚོ་ནི་བྱེད་ཐབས་མེད་མཁན་བཟོ་ཆགས་ནས་ནི། ད་ག་རང་ཁོ་རང་ཚོ་ཁོ་རང་ཚོ་བརླག་འགྲོ་གི་རེད། དགའ་རོགས་ཚོ་ཡལ་འགྲོ་གི་རེད་བ། འོ་དེ་འདྲ་རེད། ཨ་ནི་ནམ་རྒྱུན། རྒྱལ་སྲས་ཆེན་པོ་ཞི་བ་ལྷ་གི་སྤྱོད་འཇུག་ནང་གསུང་གི་འདུག་བྱས་ཙང་དགྲ་བོ་ཟེར་ཡ་དེ་ཡིས་སོ་སོ་ལ་ཡང་བཟོད་པ་སྒོམ་ཡས་ཀྱི་གོ་སྐབས་ཡག་ཤོས་ཤིག་སྤྲད་ཀྱི་ཡོད་རེད། བྱས་ཙང་དགྲ་བོ་དེ་ཨ་ནི་བཟོད་པའི་གི་དགེ་རྒན་འདྲ་བོ་ཅིག་ཆགས་ཀྱི་ཡོད་རེད་ཅེས་གསུང་གི་ཡོད་རེད། བཟོད་པ་སྒོམ་ཡས་ཀྱི་གོ་སྐབས་འདི་འཛམ་བུ་གླིང་ནང་ལོགས་ལ་མི་དུང་ཕྱུར་ད་ ད་བི་ལིན་ལབ་པ་ར། བི་ལིན་བདུན་ཡོད་པའི་ནང་ནས་ཁྱོད་རང་ལ་བཟོད་པ་སྒོམ་ཡས་ཀྱི་གོ་སྐབས་གཙང་མ་གཙང་རྐྱང་སྤྲད་མཁན་ཡག་ཤོས་དེ་ད་དགྲ་བོ་མ་གཏོགས་སུ་གཅིག་སྤྲད་ཐུབ་མ་རེད། སོ་སོ་གི་གྲོགས་པོ་ལ་བརྟེན་ན་ཁོང་ཁྲོ་ཟ་ཡ་མེད་རེད་ནི་བཟོད་པ་སྒོམ་ཡས་ཀྱི་གོ་སྐབས་ཡོང་མ་རེད་བ། བྱས་ཙང་བཟོད་པ་སྒོམ་ཡས་ཀྱི་གོ་སྐབས་ཡག་ཤོས་དེ་དགྲ་གིས་སྤྲད་ཀྱི་རེད། བྱས་ཙང་འཛམ་བུ་གླིང་ཁོ་རང་ནང་སྦྱིན་པ་བཏང་ཡས་ཀྱི་གོ་སྐབས་མང་པོ་ར་སྤྲང་པོ་མང་པོ་ཡོད་རེད་ཡོད་ར། ཡིན་ནའི་བཟོད་པ་སྒོམ་ཡས་ཀྱི་གོ་སྐབས་སྟེར་མཁན་དེ་ཉུང་ཉུང་ཞེ་པོ་ཅིག་རེད། འཛམ་བུ་གླིང་ནང་ལ་མིའི་ནང་ལ་ཉུང་ཉུང་ཞེ་པོ་ཅིག་དེའི་ནང་ནས་ཨ་ནི་སོ་སོའི་གི་དགྲ་རེད། དགྲ་དེ་རྩ་ཆེན་པོ་རེད་ཟེར་ནས་ད་སྤྱོད་འཇུག་ནང་ལ་གསུང་གི་འདུག་བ། བྱས་ཙང་ད་རྩ་ཆེན་པོ་འདྲ་བོ་ཅིག་བརྩིས་ནས་དེ་འདྲས་ཅིག་གནང་ཐུབ་ན་ནི་ཡག་པོ་རེད་དེ། དེ་འདྲས་གནང་མ་ཐུབ་ན་ཡང་ཨ་ནི་ནམ་རྒྱུན་ང་ཚོའི་ག་ཟེར་སློབ་དཔོན་དབྱིག་གཉེན་གྱི་མཛོད་ནང་ལ་གསུངས་པ་ནང་བཞིན་རེད། ཨ་ནི་ག་ཟེར་བ་རེད། ཕྲ་རྒྱས་སྤང་བ་ཡང་མ་ཡིན་པ་ཅིག་ཡུལ་ལ་ཉེ་བར་འཇུག་པ་ཟེར་གྱི་ར། ཨ་ལས་དང་པོ་སོ་སོར་གནོད་སྐྱེལ་མཁན་དང་ཅིག་རྒྱབ་ཁ་བཏང་མཁན་དང་ཁོ་རང་ཚོའི་འཁྲིས་ལ་འགྲོ་མ་དགོས་པ་བྱས། ཡུལ་ལ་འཁྲིས་ལ་མ་འགྲོ་བ་བྱས། འདི་འགྲོ་བ་ཡིན་ན་ཨ་ལས་དང་པོ་སོ་སོ་བཟོད་པའི་ཉམས་ལེན་ལ་སོགས་པ་དང་པོ་ནས་ཡག་པོ་ཅིག་ཡོད་ན་ནི་ད་དགྲ་བོ་འཁྲིས་ལ་འགྲོ་ན་ཁོས་ཁ་ངན་ཚིག་ངན་འདྲ་བོ་བཤད་སོང་ན་ཨ་ནི་བཟོད་པ་སྒོམ་ཐུབ་ར། འདི་ལས་ད་དང་པོ་ནས་འཁྲིས་ལ་མ་འགྲོ་ན་ཐག་རིང་སང་སང་བསྡད་བཞག་ཡིན་ན་ཨ་ནི་ག་ལ་སོ་སོ་ལ་ཁ་ངན་ཚིག་ངན་འདི་གས་དེ་གོ་གི་ཡོད་མ་རེད། གང་ཡོང་གི་མ་རེད་ལ་ཨ་ནི་ཁོང་ཁྲོ་སྐྱེ་གི་མ་རེད་བ། ཨ་ནི་འདི་འདྲ་བྱེད་ར། ཨ་ནི་ག་ལེ་ག་ལེ་བྱས་ན་ང་ཚོ་ཡང་ཅིག་བཟོད་པ་སྒོམ་ཡག་གི་ཉམས་ལེན་ཚད་མཐོ་བོ་སླེབས་ན་ཕར་འགྲོ་ནས་བྱེད་ར། ཙང་ང་རང་ཚོ་ད་ལྟ་ལས་དང་པོ་བ་དེ་ཡང་འདི་འདྲའི་འགྲོ་ག་བྱེད། ཨ་ནི་རྗེས་ལ་ཡང་ག་ལབ་དགོས་རེད། ཕར་འགྲོ་ག་བྱེད། ཕ་གིའི་ཁ་ངན་ཚིག་ངན་བཤད། ཨ་ནི་སོ་སོ་མཉམ་དུ་རྒྱབ་འདྲེ་ཤོར། ཨ་ནི་སྡུག་རུ་འགྲོ་ཡས་བྱོས་ར། བཟོད་པ་སྒོམ་ཡས་ཀྱི་ཚབ་ལ་སྡུག་རུ་འགྲོ་ཡས་བཟོ་འདྲ་ཆགས་ཀྱི་འདུག་ད་ང་འགྲོ་བ་ཡིན་ན་ངས་གསལ་བཤད་བྱེད་ཀྱི་ཡོད་རེད་བ། ཨ་ནི་དམིགས་བསལ་གྱི་ད་སྡུག་པ་ཅིག་ལ་ད་ཤེས་ཡོན་མེད་བསྡད་པའི་མི་ཅིག་མཉམ་དུ་ལ་གནས་ཚུལ་འདྲ་བྱུང་བ་ཡིན་ན། ད་ཁོ་ཁག་སུ་ཁེལ་ཡོད་མ་རེད། ཁོ་ཤེས་ཡོན་མེད་པ་དང་དེ་འདྲའི་དབང་གིས་ཡོང་གི་རེད་བ། ད་མཚམས་རེ་ཅིག་ཤེས་ཡོན་ཡོད་ཟེར་མཁན་ཤེས་ཡོན་གྱི་སྡེ་ཚན་ནང་ལོགས་ལ་ཡིན། ད་དགེ་རྒན་ཡིན་ཟེར་ད་ག་རེ་ཡིན། འདི་འདྲའི་ནང་ལོགས་ལ་སོ་སོའི་གི་ང་རྒྱལ་ཟེར་དེ་ཤུགས་ཆེན་པོ་འདུག་ང་རྒྱལ་ཡོད་དུས་ཙམ་པ་ལ་ཨ་ནི་ད་དང་པོ་དེ་བ་ལ་གསལ་བཤད་འདྲ་བོ་བྱེད། འདི་འདྲའི་མ་རེད་འདི་འདྲའི་རེད་ད་ཟེར་བ་གསལ་བཤད་འདྲ་བོ་བྱེད། འདི་མ་ཉན་ན་གཡུག་བཞག་ཡ་རེད་མ་གཏོགས་ད་ཁོ་ང་རྒྱལ་གྱི་གཞན་དབང་དུ་འགྲོ་བསྡད་དུས་ཞེས་ལབ་ས་ཟེར་མཁན་རག་གི་མི་འདུག་དེ་ལས་གཡུག་བཞག་ན་ཡག་ཤོས་རེད། ཨ་ནི་ལན་མ་བརྒྱབ་པ་ཁོ་རང་ལན་ཆེན་པོ་ཆགས་འགྲོ། དེ་ལས་གཡུག་བཞག་ན་ཡག་ཤོས་རེད་ཤག་ཨ་ནི་ལན་མ་བརྒྱབ་པ་བྱས་གཡུག་བཞག་བཞག་ན། བྱས་ཙང་ཨ་ནི་ཁོ་ཡ་མ་བྱས་ནས་བཞག་བཞག་ན་དགའ་རོགས་ཟེར་ནས་ཁོ་རང་ཚོ་ཡང་བྱེད་ཐབས་མེད་མཁན་བཟོ་ཆགས་འགྲོ་ར། ཨ་ནི་ག་ལེ་ག་ལེ་ཟེར་ནས་མགོ་ཡང་ཚོས་འགྲོ་ར། ད་དུས་ཚོད་ཀྱི་དབང་གིས་དུས་ཚོད་དགའ་རོགས་ཚོ་འགྲོ་ཟེར་ནས་ཁོ་རང་ཚོ་ཡང་གནས་སྟངས་དེ་མགོ་ཚོས་བྱས། དགའ་རོགས་དགའ་རོགས་ཟེར་ནས་ད་ཅིག་ག་ལ་འགྲིག་འགྲོ་ར། འདི་འདྲ་རེད། གཞན་མཚམས་རེ་གསལ་བཤད་བྱེད་དགོས་གོ་སྐབས་འདུག་ན་གསལ་བཤད་བྱེད། གསལ་བཤད་བྱེད་གོ་སྐབས་མི་འདུག་ན་གསལ་བཤད་བྱེད་པ་དེ་ཕན་ཐོགས་གང་ཡང་མི་འདུག་དྲན་ན་ད་གཡུག་བཞག་ན་ཡག་ཤོས་རེད། ད་འདི་ལ་གཡུག་བཞག་ན་ཨ་ནི་ཁོ་ག་ལེ་ག་ལེ་ཟེར་ན་ཁོ་རང་དུས་ཚོད་ཀྱི་དབང་གིས་མགོ་ཚོས་འགྲོ་ར་ཕ་གི་དེ། ཨ་ནི་ཁོ་ཅིག་ཡང་ཅིག་ཡོང་གི་ར། ད་དེ་བཞག་བཞག་ཡ་འདྲ་རེད་ཤག་བྱས་ཙང་འདི་ལས་སོ་སོའི་ཅིག་བྱེད་ཁ་ཅིག་ད་དུང་སོ་སོའི་གི་ཅིག་དགེ་བ་འདི་གི་འདི་སོ་སོའི་གི་ཅིག་ཉམས་ལེན་འདི་གི་འདི་མེད་པ་བཟོ་ཡ་གི་གནས་སྟངས་འདི་འདྲའི་ཡོང་ཡ་འདི་འདྲའི་ཆགས་ཀྱི་འདུག་བྱས་ཙང་ང་རང་ཚོ་ད་ལྟ་ཉམས་ལེན་ཚད་མཐོ་པོ་མེད་པ་ཡིན་ཙང་ཨ་ནི་ཕར་ཞེ་པོ་ཅིག་འགྲོ་བ་བྱས་ན་ཨ་ནི་མཚམས་རེ་སྡུག་རུ་འགྲོ་ཡ་གི་གནས་སྟངས་འདི་འདྲ་ཡོང་གི། དེ་ལས་ཐག་རིང་སང་སང་བསྡད་བཞག་ན་དེ་ཡག་པ་བཟོ་འདྲ་ཞིག་ཡོང་གི་འདུག་འོ་ད་བྱང་ཆུབ་སེམས་དཔའ་ཚོ་ནང་བཞིན་ཡིན། ད་ཅིག་སོ་སོའི་གི་དགྲ་དེ་བཟོད་པའི་གི་དགེ་རྒན་འདྲ་བོ་ཅིག་ལ་བརྩིས་ཐུབ་ནས་ཨ་ནི་འདི་འདྲ་ཡིན་ན་ཕར་བཅར་ན་ཡག་ཤོས་ར། ཕར་བཅར་བ་ཡིན་ན་ད་དུང་ཡག་པ་ཡོད་ར། འདི་འདྲ་ད་ང་ཚོ་འདྲ་བོ་ཡིན་ན་ད་དེ་ཡོང་ཡ་དཀའ་ལས་ཁག་པོ་ཡིན་ཙང་ཨ་ལས་དང་པོ་ཐག་རིང་སང་སང་ཅིག་བསྡད་བཞག་ཡིན་ན་རྙོག་དྲ་མེད་པ་བཟོ་འདྲ་བྱེད། ཨ་ནི་སོ་སོ་ཡིན་ན་གི་ཅིག་དགེ་རྩ་འཇོམས་མ་དགོས་པ་བྱེད། སེམས་མི་སྐྱིད་པོ་བྱེད་མ་དགོས་པ་བྱེད། དེ་ཡག་པོ་འདྲ་ཞིག་འདུག་ང་ལ་དེ་འདྲ་འདྲ་བོ་བྱེད་ཀྱི་ཡོད། ད་ཁྱེད་རང་ཚོ་ག་འདྲས་གནང་དགོས་འདུག་དེ་སོ་སོའི་གཟིགས་དང་ར་བ། འོ་ད་དེ་འདྲ་འདྲ་བོ་ཞིག་རེད་ཞུ་ཡ་ཡིན། ད་ཡི་ཐུགས་རྗེ་གནང་།